བཀྲ་ཤིས་བདེ་ལེགས། ཨ་ནི། ཁ་སང་ང་ཚོ་ཡང་དྲ་ལམ་གཅིག་ལ་ཡང་ང་ཚོ་སྐད་ཆ་བཤད་བཞག་རྒྱུ་ཁ་ཤས་ཀྱིས་མི་ཁ་ཤས་ཀྱིས་མིང་ལོག་ལྟ་གཏོང་ནས་ནི་འདི་བཞིན་བེད་སྤྱོད་གཏོང་བསྡད་པ་མང་པོ་ཞིག་འདུག་ང་ཚོ་གི་བོད་གཞུང་གི་རྟགས་མ་སོང་བསྟན་རྒྱུ་མ་བྱུང་། བོད་གཞུང་གི་རྟགས་མ་སོང་གཏོང་མ་སོང་ལབ་རྒྱུ་མ་བྱུང་། སྐུ་མཁྱེན་ད་ངས་རེ་བ་རྒྱག་ལ་དེ་ལ་མིང་དེ་ལ་བརྟེན་ནས་ནི་མིང་ལོག་པ་ལ་འདི་མ་བཏང་རོགས་བྱེད་ལབ་ཡིན། ང་ཚོ་མོ་ད་གཞུང་གི་རྟགས་མ་སོང་སྟོན་མ་སོང་ལབ་ང་རང་ཡིན་ན་གཞུང་གི་རྟགས་ནི་ལེན་རྒྱུ་ཡིན། བོད་ཡིག་གནས་ལས་ཁུངས་ནི། ཕེ་སི་སློབ་གྲྭ་ནང་ལ་ལོ་དྲུག་བདུན་ཙམ་གཞུང་གི་སྤྲིན་མོ་ཟ་ནི་སྤེལ་བཞག་རྒྱུ་ཅིག་ཡིན། རྟགས་མ་སོང་སྟོན་མ་སོང་ལབ་རྒྱུ་མ་བྱུང་། མི་ཚང་མ་གི་འདྲ་མིང་ལོག་ལྟ་བཏང་ནས་ནི་ད་ཡ་ང་ཚོ་སྲིད་སྐྱོང་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡིན་ན་འདི་དག་གི་མིང་མཛད་ཡ་ཆེད་དུ་མི་ཁ་ཤས་ཀྱི་འདྲ་མི་འདྲ་ཉན་གི་མེད་ལུགས་མིང་ལ་སྐྱོ་གཏོང་གི་འདྲ་བ་འདྲ་མ་བཏང་རོགས་གྱིས་ཞུ་ཡ་ཡིན། ཨོ་བཀྲ་ཤིས་བདེ་ལེགས། ང་ཁ་སང་ཉུ་ཤིང་གི་བུ་མོ་དེ་ཡིན་ར། ངེད་ཀྱིས་ཁ་སང་ང་རང་དཀའ་ངལ་ཤེས་པ་མ་གཏོགས་འདི་ངེད་ཀྱིས་བོད་གཞུང་གི་ལྟ་གོ་མ་རེད། ངས་བོད་གཞུང་གི་འདི་བྱེད་གོ་མ་རེད་འགྲོ་ལབ་ཀྱི་མེད། ཁ་སང་ན་ངའི་བུ་མོ་ཆེ་དེ་འདི་ནམ་ཟླ་ནང་ལ་ཡོད་རེད། དེ་སྤུ་གུ་བོད་པ་བུ་ལ་འགྲོ་གོ་རེད། འོན་ཏེ་བོད་གཞུང་གི་འདི་ཞུ་རྒྱུ་ར། འོན་ཏེ་བོད་གཞུང་གི་བྱེད་ཡོད་མ་རེད་ལབ་ནི་ཁ་ཤས་འདུག་ཨ། ཕེ་སི་བུག་ལ་བོད་གཞུང་གི་བྱེད་ཀྱི་མི་འདུག་ཨེ་འདྲ་ལབ་མཁན་མང་པོ་མང་པོ་འདུག་ར། ངས་ང་རང་ཡི་ཕེ་སི་བུག་དམ་དུ་སྔོག་གི་ར། སེམས་པ་ཡི་སྐྱོ་བོ་འདུག་ར། འདི་ལ་འདུག་འོ་དེ་བོད་གཞུང་གིས་མ་བྱེད་ཐུབ་ནས་བོད་གཞུང་གིས་ཨ་འདྲ་དང་བྱེད་ར། འོ་དེ་བོད་གཞུང་གིས་བྱེད་ཡོད་མ་རེད་ལབ་དེ་མེད། དཀའ་ངལ་དེ་ང་རང་དཀའ་ངལ་ཡིན་པ་དང་འོ་དེ་ལབ་ཡི་ར། བོད་གཞུང་གིས་ལྟ་གོ་མ་རེད་འདི་གེ་ཀུ་ཤི་ལ་མེད། འོ་དེ་ཐུགས་ཆེ་གནང་། ཁ་སང་ངས་བརྙན་ཐུང་ཐུང་ཐུང་ཅིག་བཟོས་ཡོད། དེ་བི་ཌིའོ་དེ་ལ་བེད་སྤྱོད་ལོག་པ་བཏང་གོ་ཟེར་རེད། ཁྱེད་ཚོ་ཚང་མ་ལ་ང་ནི་དེ་བེད་སྤྱོད་ལོག་པ་མ་བཏང་རོགས་གྱིས། ཐུགས་རྗེ་གཟིགས། ང་ནི་གཞུང་བཀའ་དྲིན་གྱིས་ནི་ང་ལ་འཕྲོད་བསྟེན་ལས་ཁུངས་ཉམ་ཐག་ནས་བླུགས་ནས་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཡིན་ན་ཡང་ང་རང་སྔོན་མ་ན་ཅན་དི་ག་དྲ་ལྷ་དཔེ་མང་པོ་བྱེད་མྱོང་། འཕྲོད་བསྟེན་ལས་ཁུངས་ང་ལ་རོགས་རམ་གང་འཚམ་གནང་སོང་། ཨ་ནི་ཕྲུ་གུ་འགྲོ་ཡིན་ན་ཡང་ཨ་ནི་ཤེས་རིག་ལས་ཁུངས་ཀྱིས་ང་ལ་ཕྲུ་གུ་ཚང་མ་ལ་ཉམ་ཐག་ནས་བླུགས་ནས་རོགས་རམ་གནང་ནས་ཚང་མ་སློབ་གྲྭ་ལ་ད་ལྟ་འགྲོ་དང་འགྲོ་བཞིན་པ་ཡིན། ད་རེས་ཡ་ང་ཚོ་ཡ་དེ་ཡ་གནས་ཚུལ་གཅིག་སྦིར་བོད་ཚོགས་ཀྱི་ཁོངས་ནས་ཆགས་ཡིན་ས་རེད། དེ་ཡ་མ་གསལ་བཤད་ཅིག་ཞུས་ན་བསམ་བསམ་རོགས་དེ་འདྲ་བྱུང་སོང་། ཨ་ནི་ཡ་ད་རེས་པ་སངས་ཀྱི་གནས་ཚུལ་ཅིག་འདུག་བྱས་བྱས། འདུག་སེ་བྱས་ཏེ་ད་དྲ་རྒྱའི་སྒང་ལ་འཆར་བསྡད་དགོས་ས་རེད། བྱས་ཙང་དེ་ཡིན་དུས་ཙང་ལ་འདིའི་སྐོར་དེ་རྒྱ་མ་འདུག་སེ་ཅིག་གསལ་བཤད་ཞུས་ན་བསམ་སོང་། བྱས་ཙང་དེ་ཡིན་དུས་ཙང་ལ་ང་རང་ཚོ་བཙན་བྱོལ་གཞུང་གི་ཡ་གནང་བཞག་པ་དེ་སློབ་གྲྭའི་གི་སྐོར་ཡིན་ནའི་འདྲ། ནད་པའི་གི་སྐོར་ཡིན་ནའི་འདྲ། ད་ག་ནང་བཞིན་གྱི་ཆ་ཚང་གཅིག་གི་ཉམ་ཐག་གི་ཐོབ་ཐང་འདི་ཁོ་རང་ལ་བོད་གཞུང་གི་གང་ཡོད་པ་དེ་ཕུལ་དུ་ཡོད་རེད། དེ་སྐྱོ་བོ་རེད་པས་ཟེར་ན་སྐྱོ་བོ་རེད། ཉམ་ཐག་རེད། ཉམ་ཐག་ཡིན་པ་ནང་བཞིན་གྱི་ང་ཚོས་གཞིས་ལས་ཁང་གི་ཁོངས་ནས་བྱས་ནས་ཡ་ཉམ་ཐག་གི་ཁོངས་ལ་ཡོད་རེད་ཞུས་འདུག་ཟེར་ཡིན། བྱས་ཙང་དེ་རིང་སྐབས་སུ་བབ་པའི་དྲ་རྒྱ་ཅིག་བཟོས་བྱས་འདུག་ཟེར་ཡ། འགྲོ་སྡོད་ས་རེད། འདི་ཡིན་དུས་ཙང་ལ་ཨ་ནི་དེ་འདྲའི་གི་དྲ་རྒྱ་འགྲོ་བཞག་པ་ཡོད་ན་ཡང་ཨ་ནི་དེ་བེད་སྤྱོད་ལོག་པ་བཏང་བྱས་ནས་ཨ་ནི་ཡང་ཅིག་བཙན་བྱོལ་གཞུང་ལ་ཅིག་ཅིག་རེད་ཟེར་མཁན་འདྲ་བོ་དང་འདྲ་མི་འདྲ་ཅིག་བཤད་བསྡད་པ་འདི་ང་ཚོ་བ་དཔེ་མི་སྲིད་ཀྱི་ཅིག་ག་རེ་སེམས་འཚབ་ཆེན་པོ་བྱུང་སོང་། བྱས་ཙང་འདི་འདྲའི་རྩ་བ་རང་གི་མི་གནང་རོགས་གནང་ཞེས་ཀྱི་དྲ་རྒྱ་བ་ཆ་ཚང་ལ་ངས་ཞུ་ཡས་གཅིག་དེ་ཡིན། བྱས་ཙང་མོ་རང་ལ་ཡ་བོད་གཞུང་གི་ཐོབ་ཐང་གང་ཡོད་པ་དེ་ཆ་ཚང་ཅིག་ཕུལ་དུ་ཡོད་རེད་ཞུ་ཡིན། བྱས་ཙང་དྲ་རྒྱ་བ་ཚོ་གི་ཚང་མ་གིས་ཨ་ནི་འདི་ཡ་བེད་སྤྱོད་ལོག་པ་བཏང་བྱས་ནས་ཅིག་དགའ་མིན་དགའ་མདོག་གི་ཐོག་ནས་ཡ་གནས་ཚུལ་མང་པོ་ཅིག་གསུངས་བསྡད་ཡོད་ས་རེད། གནང་ཡས་ག་གེ་མེད་པའི་ཐོག་ནས་ཡ་དྲ་རྒྱའི་སྒང་ལ་ཚིག་སྐམ་པོ་རྐྱང་རྐྱང་བཤད་བསྡད་པ་ཡིན་ན་དེ་ཙང་བོད་པའི་ནང་ལ་དཀྲུག་ཤིང་གི་གནས་ཚུལ་རེད་མ་གཏོགས་གི་འདི་ཐུགས་ཕན་གསོས་པའི་ཅིག་ངས་རྩ་བ་རང་གི་ཡོད་མ་རེད་བསམ་གི་འདུག་ཐུགས་རྗེ་ཆེ་ཞུ་ཡིན།